ད་ཆར་པ་བཏང་སོང་། ཆར་པ་ཤི་མ་ཤི་བཏང་སོང་། ད་ཆར་པ་བཏང་ནས་དཀའ་ངལ་འཕྲད་ཀྱི་འདུག་ད་དཀའ་ངལ་འཕྲད་ཀྱི་འདུག་ད་ཆར་པ་བཏང་ནས་ང་ཚོས་འདི་ནང་ག་དེ་ཚོ་མར་ལུག་འདུག་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་ཡིན་ན་དེ་རིང་འདི་དཀའ་ངལ་འཕྲད་ནང་ག་དེ་འདི་ནང་ག་དེ་ང་ཚོ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ཡར་མར་ཕེབས་མཁན་དེ་ཚོ་ནང་གཟབ་གཟབ་ཡོང་བ་བྱེད་དགོས་ནི་འདུག་བྱས་ནས། ད་བརྙན་འདི་ཚོ་ཅིག་བྲིས་ཚུལ་གྱིས་རྣམ་པ་ཚོར་བསྟན་པ་ཡིན། ད་འདི་ད་ལྟ་དཀའ་ངལ་འཕྲད་ས་གི་ས་ཆ་དེ་ག་ག་པར་འཕྲད་འདི་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་ད་ང་རང་ཚོ་གི་ད་བོད་སྐད་ཀྱི་ཐོག་ནས་ཅིག་ཞུ་བ་ཡིན་ན། ཨ་ནི་ང་ཚོ་སྦས་ཡུལ་ནང་ལོགས་རེད། སྦས་ཡུལ། སྦས་ཡུལ། སྦས་ཡུལ་ཟེར་བ་རེད། ག་རེ་ཁ་ཆགས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། དེ་ནི་ང་ཚོ་འདི་ཨ་རུ་ན་ཅལ་ཕྱོགས་དང་འབྲུག་དང་། དེ་ནི་ད་ཕ་ཨ་ནི་དེ་སྒང་ཏོག་དེ་གའི་གྲས་དེ་ཆགས་འགྲོ་གི་ཡོད་རེད། དེ་གའི་གྲས་དེ་ད་ཆར་པ་མང་པོ་བཏང་། ཉི་མ་མང་པོ་ཆར་པ་བཏང་། ད་འདུག་བྱས་ནས་དཀའ་ངལ་འཕྲད་ཀྱི་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་ནི་ཡར་མར་ཕེབས་དུས་རྣམ་པ་ཚོ་གཟབ་གཟབ་བྱས་ན་མ་གཏོགས། དེ་ཆར་པ་ཡུན་རིང་པོ་བཏང་བ་རེད། ཨ་ནི་རི་དེ་ཚོ་ཏག་ཏག་ཅིག་སྡོད་ཀྱི་མི་འདུག་རི་དེ་ཚོ་ཉིལ་ཡོང་གི་འདུག་ནང་ག་དེ་ཚོ་མར་འདུག་སེ་ཉིལ་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་། ད་འདི་དཀའ་ངལ་འདི་འདྲ་འཕྲད་འདི་ཡོད་རེད། རྣམ་པ་ཚོ་གཟིགས་དང་། རྣམ་པ་ཚོ་ཡར་མར་ཕེབས་པ་ཡིན་ན་འདུག་ཅན་དཀའ་ངལ་འཕྲད་སྲིད་ཀྱི་རེད་བསམ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། གཟབ་གཟབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ང་ཚོ་འདི་དཀའ་ངལ་འཕྲད་ས་གི་ད་ང་ཚོ་འདི་བར་གྱི་ད་བརྙན་ཁ་ཤས་ཅིག་རྣམ་པ་ཚོར་བསྟན་ཡ་ཡིན་ན། བརྙན་འདི་ཚོ་སྤྲད་དེ་ང་ཚོ་ཨ་རུ་ན་ཅལ་ནང་ལོགས་ལ་ད་ང་ཚོ་སེ་བ་དང་དེ་ནས་ यहाँ पे घर था, ये घर भी खत्म। ད་དེ་གས་སྤྲད་དེ་འདྲ། वो नहीं, नहीं, क्या लौट भाई वहाँ? ये गाज गिर के मेरा तार पूरा འདི་ད་चला गया। བོད་ཀྱི་སེ་བ་གི་འགྲོ་ས་གི་ནང་ག་དུ་ནང་མ་འདུག་སེ་བྱས་ནང་ག་དུ་ཉིད་ཁང་པ་དུ་ཉིད་བ་ད་འདུག་སེ་བྱས་ཆག་འགྲོ་གི་འདུག་དེ་ཆར་པ་དང་མཉམ་དུ་ན་ཨ་ནི་ཁང་པ་དུ་ཐོན་འགྲོ་གི་འདུག་ག་རེ་ཟེར་ན་ང་ཚོའི་ས་དེ་ཡག་ཅིག་མི་འདུག་ས་དེ་སྒང་ལ་ཆར་པ་མང་པོ་བཏང་རུ་ཤུད་འགྲོ་གི་འདུག་རྣམ་པ་ཚོ་གི་ད་མིག་གིས་མཐོང་གི་འདུག་འདི་འདི་འདི་རེད་འདི། ད་འདི་ནང་ག་ཆར་པ་བརྒྱབ་འདུག་ཅེས་འདི། ད་ཆུ་འདི་འདྲ་མ་ཡོང་འདི་ཉིད་ནས་ནང་ག་ཁ་ཤས་ཚོ་ད་ཨོ་ཙི་ན་རེད། འདི་ཁ་ཤས་ནང་ལ་དཔེ་ཞེད་སྣང་ཚ་པོ་བྱས་ནས་དུ་སོ་སོ་སོ་དང་དུ་ཚང་མ་ཉེན་ཁ་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ཡར་མར་ཕེབས་མཁན་དེ་ཚོ་དང་པོ་ཉིད་ནས་ཞིབ་འཇུག་བརྟག་དཔྱད་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། ད་འདི་ང་ཚོ་དེ་འདྲའི་ང་ཚོ་ད་བོན་དུ་ལ་གི་ད་མ་གི་གྲོང་ཚོ་གི་འོག་ནང་ལོགས་འདུག་བྱས་ནས་ད་རེད། ད་དེ་ནང་ལོགས་ན་ད་མར་ཉིལ་འགྲོ་གི་འདུག་ས་དེ་ཚོ་མར་ཉིལ་ནང་ག་དེ་ཚོ་འགག་འགྲོ་གི་འདུག་ད་འདི་ནང་མ་ས་དེ་ཚང་མ་བྱེ་མ་གི་བཟོ་ལྟ་ན་འདྲ་ཤག་བྱེ་མ་རྡོ་རུག་གི་བཟོ་ལྟ་ན་འདི་ཆར་པ་འབབ། རྣམ་པ་ཚོ་གི་མཐོང་ར་འདི་ང་ཚོ་དགོན་པ་ཅིག་ཡོད། དགོན་པ་ཆུང་ཆུང་དེ་ཐོག་ཁར་མར་ཉིལ་ནས་འགྱོ་རེད་དེ། ད་ལྟ་རྣམ་པ་ཚོ་ད་གཟིགས་ད་ད་འདུག་བྱས་ནས་ད་ཆར་པ་བཏང་བ་རེད། རི་ཚང་མ་མར་ཉིལ་ཡོང་འདུག་ད་ཆར་པ་ནང་ཉིན་ཚེ་འབྲུག་ཙམ་བཏང་བ་དེ་ད་ཅིག་དཀའ་ངལ་ཤི་མ་ཤི་འདུག་བྱས་སྤྲད་ཡོང་འདུག་ཡར་མར་འགྲོ་མཁན་དེ་ཚོ་དཀའ་ངལ་ཆེན་པོ་འཕྲད་ཡོང་འདུག་ད་སྡོད་མཁན་ཡིན་ན་ད་ཆུ་གི་ཟུར་དང་དེ་འདྲ་གི་ཁང་པ་རྒྱག་མཁན་དང་དེ་འདྲ་གི་ད་རི་གཟར་པོ་དེ་ཚོ་ཁང་པ་རྒྱག་མཁན་མང་པོ་ཅིག་ནང་དཀའ་ངལ་འཕྲད་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚང་མ་གིས་ཅིག་ཐུགས་སྨོན་བྱང་ཆུབ་གནང་རོགས་གནང་ཟེར་ཞུ་ཡ་ཡིན། འདི་ད་ང་ཚོ་འདི་རང་རེད། འདི་རང་ནང་ལ་ད་ཆུ་དེ་ཚོ་འདི་འདྲ་མར་རྒྱུག་ཡོང་འདུག་རྣམ་པ་ཚོ་གཟིགས་ད་ད་ཆུ་འདི་འདྲ་རྒྱུག་ཡོང་འདུག་ཆུ་ཤུགས་ཆེན་པོ་རྒྱུག་ཡོང་འདུག་ད་འདི་ནང་ལ་མར་ཅིག་གཟིགས་ད་རྣམ་པ་ཚོ་ཡག་པོ་ཅིག་གཟིགས་ད་ད་ཆུ་ཤུགས་ཆེན་པོ་རེད་ད། ད་ནམ་རྒྱུན་རེད་ང་ཚོས་ཆུ་གི་རྩིས་སྐྱོན་བྱེད་ཀྱི་མ་རེད། སྐྱོན་བྱེད་ཀྱི་མ་རེད་བསམ་གི་ད་ཁང་པ་རྒྱག་འདི་ཚ་ཅིག་ཡོད་ར་འོང་དེ་སྐད་བྲིས་དེ་ནང་ད་ཆར་པ་ནང་ཉིན་ཚེ་ལྔ་དྲུག་བདུན་འདི་འདྲ་བཏང་འོ་དེ་དེ་ནི་ཆུ་ཆེན་པོ་ཆགས་ནས་ད་དཔེ་ཉེན་ཁ་ཚ་པོ་འདུག་ད་ང་ཚོས་སྔ་མ་གྲང་རེག་ན་ཡོད་ད་ཟླ་ཁ་ཤས་ཅིག་ནང་ཨ་ནི་ཅིག་ཆར་པ་ན་ད་དེ་ཞེ་དྲག་ད་མང་པོ་མི་བཏང་བ་ཅིག་ད་གཞན་ཚད་མ་ལ་མང་པོ་ཡོང་མ་རེད་ཟེར། ཆུ་ཁྲིད་ནས་ཁང་པ་རྒྱག་ཡ་ཅིག་ཡོད་རུང་ཁང་པ་རྒྱག་ཡ་དེ་ཚོ་ཁྲིད་ཉེན་ཁ་ཚ་པོ་རེད་འདུག་ཤག་རྣམ་པ་ཚོ་ཆེ་འུ་ཐུག་བྱུང་སོང་ན་མ་གཏོགས་འདི་འདྲའི་ཁང་པ་རྒྱག་ཡ་མི་འདུག་མཐའ་མ་ནང་སོ་སོ་ཀོ་ལེ་རྒྱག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 ་ནས་མཐའ་མཇུག་ནས་སོ་སོ་གི་སྲོག་ཤེས་ཚ་གི་བཟོ་ལྟ་ནང་ཆགས་ཀྱི་འདུག་ ད་འདི་ནང་ག་ཉིན་ཤ་ནང་ག་འདི་མ་ཉིན་ཤ་ད་ནང་ག་ཤུགས་ཆེན་པོ་ཉིན་འགྲོ་གི་འདུག་ད། འདི་ནང་ག་ཉིན་ཟེར་འདི་འདྲའི་རང་མ་རི་གང་ནས་མ་བཤུས་ཡོང་གི་འདུག་རི་ནས་མ་བཤུས་ནས་ཨ་ནི་ག་རེ་ཟེར་ཆར་པ་ཡུན་རིང་པོ་བཏང་བ་རེད་ཅེས་ས་དང་ཆུ་གཉིས་མཉམ་དུ་དཀྲུག་དཀྲུག་ནས་བཏང་ཆུ་གི་བཟོ་ལྟ་ནང་བཞིན་མར་ཐོན་ཡོང་གི་འདུག་རི་ཁོ་ན་མར་ཐོན་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་དཀའ་ངལ་འཕྲད་ལ་ཡོང་འདུག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ད་ཡར་འགྲོ་མར་འགྲོ་བྱེད་མཁན་ག་སྒྲིག་ཚང་མ་འདུག་ཅེས་མ་འགག་འདི་ཡོད་རེད། ད་ནང་ག་འགག་འདི་ཡོད་ན་ནང་ག་འགག་འདི་ཡོད་ན་འགྲོ་འདུག་མ་ར། ཨ་ནི་ཚང་མ་གི་མཁྱེན་གསལ་རེད། དེ་ནི་ཅིག་ནང་སྐད་པའི་ལྷ་ཨ་ནི་ཅིག་ཟ་ཡ་དང་བཏུང་ཡ་དང་གང་ཟག་གི་ཆ་ཚང་མ་དཀའ་ངལ་འཕྲད་ཀྱི་རེད། ད་དེ་འོ་དེ་བྱས་ནས་ཡར་མར་འགྲོ་དུས་རྣམ་པ་ཚོ་གི་གཟབ་གཟབ་གནང་། དང་པོ་ཉིད་སོ་སོ་གི་འོ་ད་ནང་ག་དེ་ཚོ་ཆད་འདུག་ཅེས་འདྲེན་འདུག་ཨ་ནི་གལ་ཆེན་པོ་མེད་ན་སོ་སོ་ཡར་མར་ཁ་ཚང་ད་རེས་མ་འགྲོ་ན་ཡག་པོ་འདུག་ཡར་མར་འགྲོ་བ་ཡིན་ན་ཅིག་སོ་སོ་སྲོག་ནང་ཉེན་ཁ་འདུག་དེ་ནས་སྲོག་མི་གཅིག་སྲོག་ཤོར་སོང་ན་ནང་མི་སྤུན་མཆེད་རེ་གཉེན་ཉེ་ཚན་ཚང་མ་ནང་ལོགས་སེམས་སྡུག་བྱས་ནས་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་བཟོ་གི་འདུག་དེ་འདྲ་སོང་ཙང་སོ་སོའི་གི་སྲོག་ནི་ཡང་དེ་ཙམ་རྩིས་ཁྲ་ཐང་མེད། བྱས་སྐད་མེད་སང་དྲན་ཁ་བྱས་ན་ཡང་ཅི་ཅི་ནང་མི་དང་སྤུན་མཆེད་དང་གཡས་དང་གཡོན་ཚང་མ་བལྟ་ནས་ནི་ཐུགས་བསམ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ཅི་གལ་སྲིད་བྱུང་ན་ད་ཆར་པ་བཏང་གི་རིང་ནང་ལ་ལུས་སྡོད་ཡར་མར་མ་བཅུག་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། ད་རྣམ་པ་ཚོས་གཟིགས་དང་ད་འདི་རེད་འདི་པ་ད་འདི་ཚང་མ་འདུག་ཅེས་འགག་འདི་ཡོད་རེད། ནང་ག་འགག་འདི་ཡོད་རེད། ད་ཡར་ལྟ་དང་འདི་ཚང་མ་ནང་ཆར་པ་དེ་བཏང་བར་མ་བཤུས་ས་ས་འདུག་ད་ལྟ་བཤུས་ཚར་འཇོག་དེ་ར་ད་ཞིང་པ་དེ་ཚོ་བཤུས་ས་ས་འདུག་མ་ཆར་པ་ཆུ་ཡུན་རིང་པོ་བཏང་བ་ལ་ནི་ཆུ་དང་མཉམ་དུ་མ་ཐོན་ཡོང་བ་འདི་འདི་ད་ཡེ་མ་བཤུས་བྱ་འཇོག་རེད་དེ། འོ་ད་དེ་འདྲ་རེད། རྣམ་པ་ཚོ་དེ་ནི་ཆར་པ་ཡུན་རིང་པོ་བཏང་བ་རེད། ཨ་ནི་རི་དང་ལུང་དང་དེ་ཚང་མ་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ག་འདྲ་ཡོང་གི་ཡོད། འོ་ད་དེ་ཚོ་ཉམས་མྱོང་འདི་ཚོ་བྲིས་ཏེ་བསགས་ན་ནི་ཅི་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཡོད། མ་འོངས་པའི་ནང་ལོགས་ནང་ཨ་ནི་རྒྱུན་འཛིན་གྱི་མི་རབས་དེ་ཚོ་ནང་ལ་འདི་འདྲ་འདི་འདྲ་ཡོང་སྲིད་གི་གདའ་ཟེར་ད་རྒན་པའི་གི་ཉམས་མྱོང་དེ་མ་དེ་ཅི་བརྗེད་རོགས་མ་སྤེལ་ཅི་ཡོད་ར། འོ་དེ་ཚོ་ལ་ཕན་ཐོགས་འདུག་བ། ད་རྣམ་པ་ཚོ་བསམ་གཏོང་དུ་འདི་ནང་ག་ཅིག་མ་ཉེས་རེད། ད་འདི་ཚང་མ་མ་ཉེས་རེད། དེ་ནས་ད་འདི་གང་ག་ཅིག་འགྲོ་ཐུབ་ཡ་ཡོད་མ་རེད། ད་འདི་ཡག་ཡོང་གི་ཡག་འགའ་མར་འགྲོ་གི་མར་འགའ། ད་དཀའ་ངལ་འཕྲད་ན་ཤོག་ཚང་མ་དཀའ་ངལ་འཕྲད་སྡོད་འདི་ཡོད་རེད། ད་འདི་གང་ག་ཅིག་ལྡིང་ཐུབ་མ་ར། ཨ་ནི་གམ་པ་ཅིག་འགྲོ་ཆོག་ད་ཡང་ག་ཅིག་ལྷག་འགྲོ་ར། ག་ཅིག་འགྲོ་ན་གལ་སྲིད་འགྲོ་བ་ཡིན་ན་འགྲོ་ཐུབ་མ་རེད། རྒྱང་ཐག་རིང་པོ་འགྲོ་ངེས་དུ་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་ད། ཨོ་གོང་དུ་འབོད་སྐུལ་བྱས་པ་ནང་བཞིན་རེད། ཡར་མར་མ་ཕེབས་ན་ཡག་པོ་འདུག་ཟེར། ད་ལྟ་ཆར་པ་བཏང་དུས་ཚོད་ཡར་མར་མ་ཕེབས་ན་ཡག་པོ་འདུག་ཟེར་ཞུ་བ་ཡིན་འདུག་འདི་མ་ད་ལྟ་ཅིག་ཞེ་དྲག་ནས་ཆར་པ་འདི་འདྲ་བཏང་ནང་ག་ཚང་མ་ལ་འཕྲོ་བརླག་བཏང་འགྲོ་གི་འདུག་ད་མི་མང་སྐོར་ལས་བཅོལ་གཞུང་གི་འགྲོ་སོང་བཏང་འདུག་སྦྱིན་སྲེག་བྱ་རྒྱུ་ཚང་མ་དེ་ཆར་པ་གིས་འོ་ཉི་མ་ཁ་ཤས་ཅིག་ནང་ལ་གཏོར་བཞག་གི་འདུག་འདི་ནས་གཏོར་བཞག་གི་འདུག་དེ་ནས་གྱོང་རག་འགྲོ་གི་འདུག་གྱོང་ཆེན་པོ་བཏང་འདུག་ད་ཡིན་ནའང་རང་བྱུང་གི་ཁོར་ཡུག་ཁོ་ན་འདུག་བྱས་གི་དེ་ད་ང་ཚོ་བྱེད་ཐབས་ཟེར་གི་ཡོད་མ་རེད། དགྲ་ལྷ་མེད་ས་དེ་ཆགས་ནས་ཡོད་རེད་ཅག་ད་ས་འགུལ་བྱུང་བ་ཆུ་ལོག་བྱུང་བ་ད་དེ་འདྲའི་བྱས་གི་དེ་ད་ང་ཚང་མ་བྱེད་ཐབས་ཟེར་གྱི་ཡོད་མ་རེད། ལས་འདུག་སེ་རེད་ཟེར་རྣམ་པ་ཚོ། ད་འདི་འདྲ་རེད་ད། ད་ག་བ་ཡིན་ན་འདི་ཉེས་ཀྱི་རེད་འདི་ཉེས་ཀྱི་མ་རེད་ཟེར་ལབ་ཐུབ་ཡ་ཅིག་མི་འདུག་ཨ། འདི་ང་ཚོ་རི་ལ་ཡིན་ཚར་རེད། ནང་ག་དེ་ཚོ་ཚང་མ་དེ་རི་མར་བརྐོ་ནས་མི་གཅིག་བཟོ་བྱ་རྒྱུ་ཤ་སྟག་ར། དེ་འདྲ་སོང་ཙང་ནང་གང་མ་ན་འདི་ཙམ་ཉེས་ཀྱི་རེད་འདི་ཙམ་ཉེས་ཀྱི་མ་རེད་ཟེར་བཤད་ཐུབ་ཚོད་ཐིག་པོ་མི་འདུག་ད་ག་ས་ག་ན་ཆར་པ་ཤུགས་ཆེན་པོ་ཕོག་གི་འདུག་ཅེས་ཞུས་འདུག་བ། ཁྱད་པར་དུ་དུད་ཚང་ཁ་ཤས་ནང་དུ་ནང་ག་ཁོ་ན་རྡོག་རྡོག་བྱས་ནས་ཐོན་འདུག་བ། འདི་དཀའ་ངལ་རེད། ད་འདི་ང་ཚོས་སྲིད་ད། འདི་འདི་སོ་སོ་འདི་ཚང་མ་ཉེས་ཀྱི་མ་རེད་ཟེར་ལབ་ཐུབ་མ་རེད། ད་ཆུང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 ་ཞུས་ཡོང་བ་འདི། ཨོ་ད་འདི་ད་ཆར་པ་དེ་གི་སེང་ཤིང་མ་ཤིང་ཕོག་སོང་ཟེར། ཆར་པ་ཁོ་རང་དང་སེམས་ཤི་མ་ཤི་ནང་སོང་མི་ཚེ་དཀའ་ངལ་དཔེ་མང་པོ་སྤྲད་སོང་། མི་གི་འབད་བརྩོན་བྱས་བཟོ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 ་བྱས་བྱས་ནས་འདུག་ག་ད་ང་ཚོ་ད་དེ་འདྲ་ཚར་སོང་ན་ཡང་རྒྱལ་ཁབ་དང་དབང་མང་པོ་ལས་དགོས་དེ་འདྲ་བཟོ་འདུག་ག་ཆར་པ་ཉི་མ་ལྔ་དྲུག་བཏང་འདུག་ཞེད་སྣང་རེད་འདུག་ད་ཞེད་སྣང་རེད་འདུག་རྣམ་པ་ཚོ་ད་ཆར་པ་ཡུན་རིང་པོ་བཏང་གི་ད་ང་ཚོ། ཨོ་ང་ནི་ན་ཆར་པ་ནང་ནས་ཚེ་དྲུག་གི་དེ་འདྲ་ཡུན་རིང་པོ་དེ་འདྲ་འགོ་རིང་པོ་ཨ་རི་ཐང་ད་ལ་ཁ་པར་ད་རིང་འདི་ནང་ལ་ནང་ནས་ཚེ་དྲུག་ཐུག་ཚེ་འགོ་ར་ད་དེ་བྱས་རིང་ག་ས་དང་ང་ནི་འུ་འདི་འདྲ་རེད་ད། ད་ཆར་པ་འབུ་ཆུ་དེ་འདྲ་རྒྱུག་ཡོད་རེད། གཟིགས་དང་གཟིགས་དང་རྣམ་པ་ཚོ་གཟིགས་དང་གཟིགས་དང་རྣམ་པ་ཚོ་ད། སོ་སོ་མ་བྱས་ནས་ང་ཚ་བོ་འདུག་དོ། ད་ཆུ་ནས་ང་ཚ་བོ། ད་འདི་རྣམ་པ་ཚོ་རུ་ཁག་གི་ཁྲིམས་རེད། འདི་ད་དུ་ཚོ་ནང་ང་དུ་ཚོ་འདི་ད་ཉན་གི་འདུག་ད་ཟེར། འདི་རྣམ་པ་ཚོ་དུ་བྱས་ནས་མ་ཕེབས་ན་ཡག་པོ་འདུག་ཟེར། ད་འདི་ནམ་རྒྱུན་ང་ཚོའི་སེང་ཆེན་གྱི་ཡུལ་ལྗོངས་ཡག་པོ་དེ་རེད། མཛེས་སྡུག་ལྡན་མཁན་དེ་རེད། ད་ཡིན་ནའང་འདི་ནང་ལོགས་ཆུ་དེ་ད་རེས་ཆེ་རུ་འགྲོ་ནས་དཀའ་ངལ་ཆེན་པོ་འཕྲད་སོང་། དེ་ནང་སྔ་མ་གི་བརྙན་དེ་འདྲ་རེད། ད་ད་ལྟ་ཆུ་ཡོང་མི་རྗེས་ཀྱི་བརྙན་དེ་རྣམ་པ་ཚོ་རྗེས་ན་འདུག་བྱས་ནས་ཕུལ་ཡ་ཡིན། ད་རྣམ་པ་ཚོ་གི་གཟིགས་ན་དེ་ནི། ད་ཆུ་གི་བཟོ་ལྟ་ག་ཚོད་སྤྲད་ཡོད་ད་ཧ་གོ་གི་རེད། སྔ་མ་མཛེས་སྡུག་ལྡན་གྱི་དེ་འདྲ་ཅིག་ཡོད་རེད། ད་དོན་ཆུ་དེ་གི་ལྟོ་ལྡན་བཟོ་གི་འདུག་ཆུ་དེ། ད་ཆུ་དཔེ་འདི་ད་གཟིགས་དང་རྣམ་པ་ཚོ་ད་ཆུ་ལྗང་ཡོང་གི་འདུག་ཆུ་འདི་འདྲ་ལྗང་ཡོང་གི་འདུག་ད་འདི་ཚང་མ་གོང་ཚ་ད་གྲོང་གསེབ་པ་ཚང་མ་དཀའ་ངལ་འཕྲད་ཚར་འདུག་དེ་ནང་ལ་ས་བདེ་པོ་ཡིན་རེད། ཨོ་ཙི་འདུག་ད་འདི་ད་ཆུ་ཁྲིད་མ་ཅི་འགྲོ་ཅིག་ད་ན། ये देखो सिगिन, सिगिन नदी देखो, इतना भर गया देखो। ད་འདི་ཆུ་ཁྲིད་ནི་ཁང་པ་རྒྱག་མི་དེ་ཚོ་ད་དཀའ་ངལ་འཕྲད་འདུག་ད་འདི་ཞེད་སྣང་རེད། ད་ཞེད་སྣང་རེད། ད་ད་ང་ཚོ་འདི་གྲོང་ཚོ་ཁྱིམ་ཚང་དེ་ཡོད་རེད། འདི་ཁང་པ་དེ་ཚོ་མ་ཉིན་ཚར་སོང་། ད་འོ་ཁང་པ་མང་པོ་ཞིག་འདུག་ཅེས་འདི་ཁང་པ་དེ་གཏོར་འགྲོ་གཏོར་འགྲོ་བྱས་ཡོད། འདུག་སེ་རེད། ད་ད་འདི་ཆགས་ཡོང་འདུག་ཨ། ད་རྣམ་པ་ཚོ་ད་ཉིན་དྲུག་ནང་ཉིན་མཚན་དྲུག་ཆར་པ་འབབ་ཡོད་ཀྱི་ཆར་པའི་གི་ད་འབྲས་བུ་འདྲ་བོ་འདི་འདྲ་ཐོན་འདུག་ཨ། ད་ཉི་མ་10་འབབ་ན་ག་འདྲ་བྱེད་ཀྱི་རེད། 15་འབབ་ན་ག་འདྲ་བྱེད་ཀྱི་རེད། ཡོང་མི་སྲིད་ཡ་མ་རེད། ཨང་དེ་འདྲ་བྱས་སོང་ན། མི་མང་པོ་ཁང་པ་རྒྱག་ཡ་དེ་ཚོ་བསམ་སོ་སོ་ཡག་པོ་བཏང་རྒྱག་དགོས་ཀྱི་འདུག་ད་འདི་ད་ནམ་རྒྱུན་ཡོང་གི་མེད། ད་ཡོང་རེད་ཡོང་མ་རེད་ཡོང་མ་དྲན་རྒྱག་ག་བྱས་ན་ད་འདི་ད་ཉམས་སྣང་ཉིན་མཚན་དྲུག་འབབ་ནས་ད་ག་ཚོད་ཡོང་ཡོད་ན། 10་འབབ་ན་དེ་ལས་ཤུགས་ཆེ་འགྲོ་གི་ར། 15་འབབ་ན་དེ་ལས་ཤུགས་ཆེ་འགྲོ་གི་ར། གནའ་སྔ་མོ་གི་མི་རྒན་དེ་ཚོ་ལ་འདུག་ཟླ་བ་གཅིག་ཙམ་འདུག་སེ་བྱས་ནས་འབབ་ཤག་རེད་ཟེར། ནང་ཉིན་མཚན་མེད་པ་ཆར་པ་འབབ་ཤག་ཟེར། དེ་ཚོ་ཡོང་མི་སྲིད་ཡ་རེད་མི་འདུག་ཡོང་སྲིད་ས་དང་། འདི་བྱུང་སོང་ལུང་པ་ཚང་མ་ཁུ་ཡག་གི་ད་ནན་ཁ་ཚ་བོ་འདུག་དེ་ཚོ་ང་ཚོས་དོ་སྣང་བྱས་ན་མ་གཏོགས། ད་གཟིགས་དང་འདི་འདྲ་རེད་ད། ད་དེ་འདྲ་སོང་ཙང་ད་ཁྱོད་ཀྱིས་འདུག་བྱས་ནས་དཀའ་ངལ་སྤྲད་ཀྱི་འདུག་ཟེར་དེ་རེད། ད་རྡོག་རྡོག་བྱས་ཡ་ཡིན་ན་རྣམ་པ་ཚོ་ནོ། ཨ་ནི་ཅིག་ང་ཚོ་ཨོ་ད་ནམ་རྒྱུན་རེ་བསམ་བློ་མེད་པའི་ཐོག་ནས་ཆར་པ་གི་འདུག་ཅེས་ཆར་པ་གི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་ཡ། ཨ་ནི་ཆར་པ་ཤུགས་ཆེ་ཆུང་ག་ཚོད་འབབ་པ། དུས་ཡུན་རིང་ལ་ག་ཚོད་འབབ་པ། འོ་ད་དེ་སྐད་དེ་ཅིག་གལ་སྲིད་འབབ་པ་ཡིན་ན། ཨ་ནི་ལུང་པ་རྒྱ་ཆེ་ལོས་ག་ཚོད་ཡོད་པ། ད་དེ་ཡི་ནང་ལོགས་ཆུ་གཏོང་ཡིན་ན། ད་ཤོག་ཅིག་གི་ཅིག་ཡ་ཡིན་ན་ག་ཚོད་ཡོད་པ། འོ་ད་དེ་གི་གནོད་འཚེ་ག་ཚོད་ཐེབས་ཡོད་པ། ཚང་མ་བསམ་བློ་དོ་སྣང་བྱས་ཏེ་དེ་བྱེད་དགོས། ད་དོ་སྣང་མ་བྱས་པ་ཡིན་ན། ཅི་ད་ལྟ་ངས་དྲན་འདུག་ཕྱོགས་གཅིག་ཁ་ཁ་ཡོད་མ་ན་དེང་སང་ཁོ་ན་ཡིན་ནའང་ད་འོ་ད་ཤེས་ཡོད་མེད་དེ་ཚོ་ལན་ཅིག་དེ་ཡོང་སྲིད་མི་སྲིད་ཚིག་བཤད་ཀྱི་ཚུལ་ག་ལ་ཡོད་ན་ཅིག་ཁ་ཆེ་ཆེ་དང་ཁ་ཆེ་མ་རེད། དེ་ཡང་ནས་ངའི་ཚ་གི་ཚ་